ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ད་དེ་རིང་ངས་དྲ་ལམ་འདི་ཡི་བརྒྱུད་ནས་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། བལ་ཡུལ་གྱི་ནང་པའི་གནས་ནང་ལོགས་ནས་རྩ་ཆེ་ཤོས། སློབ་དཔོན་པད་མ་འབྱུང་གནས་ཁོང་གིས་བཞུགས་པའི་གནས་ཆེན་བརྒྱད་ཡོད་པའི་ནང་ནས་གནས་ཆེན་ཡང་ལེ་ཤོད་ཀྱི་སྐོར་ལ་ཞུ་ཡ་ཡིན། དེ་ཡང་ཡང་ལེ་ཤོད་འདི་ཉིད་གནས་ག་ཚོད་ཀྱི་རྩ་ཆེན་པོ་ཡིན་མིན་དང་། ཡང་ལེ་ཤོད་ལ་ཡོད་པའི་ཨ་སུ་ར་ཡི་བྲག་ཕུག་དེ་དང་སློབ་དཔོན་པད་མ་འབྱུང་གནས་ཀྱི་བར་ལ་འབྲེལ་བ་ག་རེ་ཡོད་མེད་དང་། དེ་ནས་ཨ་སུ་ར་ཡི་བྲག་ཕུག་གི་ཉེ་འགྲམ་ལ་ཡོད་པའི་དེ་ནས་རྡོ་རྗེ་རྣལ་འབྱོར་མའི་གི་གནས་འདི་ཉིད། བཛྲ་ཡོ་གི་ནི་གི་གནས་འདི་ཉིད་ཀྱི་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཅེ་ནལ་ལ་གསར་པ་དང་སབ་སི་ཀ་རེབ་གནང་མེད་པ་ཡིན་ན་སབ་སི་ཀ་རེབ་དང་ལའིཀ་གནང་རོགས་ཅིག་ཞུ་ཡས་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། དུས་རབས་7པ་ཡས་མས་འདུག་ལ། སློབ་དཔོན་པད་མ་འབྱུང་གནས་ཁོང་བྲག་ཕུག་མ་ར་ཏི་ཀ་ལ་ཚེ་ཡི་རིག་འཛིན་བསྒྲུབས་ཚར་ནས། ད་ཁོང་གིས་ག་རེ་དགོངས་པ་རེད་ཟེར་ན། ཕྱག་རྒྱ་ཆེན་པོའི་རིག་འཛིན་ཅིག་སྒྲུབ་དགོས་འདུག་དགོངས་ནས། ཁོང་རྒྱ་གར་དང་བལ་ཡུལ་གྱི་ས་མཚམས། དགུན་ཁ་ཡང་མེ་ཏོག་མི་སྐམ་པའི་དེ་འདྲས་ཀྱི་ས་ཆ། བཀྲ་ཤིས་པ་དང་བྱིན་གྱིས་བརླབས་པའི་གནས་རྩ་ཆེན་པོ་ཡང་ལེ་ཤོད་ལ་ཕེབས་པ་རེད། དེ་དུས་སྐབས་སུ་ས་ཆ་དེ་ཡི་རྒྱལ་པོ། བལ་ཡུལ་གྱི་རྒྱལ་པོ་འདི་རྒྱལ་པོ་བརྒྱད་འཛིན་ཆགས་ཀྱི་ཡོད་རེད། རྒྱལ་པོ་བརྒྱད་འཛིན་ཁོང་ལ་སྲས་མོ་ཤཱཀྱ་དེ་བ་ཞེས་བྱ་བ་ཅིག་ཡོད་རེད། སྲས་མོ་ཤཱཀྱ་དེ་བ་ལ་བསམ་བློ་བཏང་སོང་བ་ཡིན་ན། སློབ་དཔོན་པད་མ་འབྱུང་གནས་ཁོང་ལ་གསང་ཡུམ་མཁའ་འགྲོ་མ་རྣམ་པ་ལྔ་ཡོད་པའི་ནང་ནས་གཅིག་ཆགས་ཀྱི་ཡོད་རེད། ད་སྲས་མོ་ཤཱཀྱ་དེ་བ་ཁོང་ཆུང་ཆུང་གི་སྐབས་སུ་ད། ཁོང་གི་ཡབ་རྒྱལ་པོ་བརྒྱད་འཛིན་ཁོང་གི་བཙུན་མོ་ལ་སྲས་ཅིག་འཁྲུངས་པ་ལ་བརྟེན་ནས་ཡུན་རིང་པོ་མ་འགོར་ནས། ད་སྲས་འདི་ནད་ཀྱིས་གྲོངས་ཡོང་དུས་སྐབས་སུ་རྒྱལ་པོ་ཧ་ཅང་གི་སེམས་པ་སྐྱོ་ནས་ཁོང་ཁྲོ་ལངས་ནས་སྲས་ཀྱི་ཕུང་པོ་འདི་དང་མཉམ་དུ་དེ་ནས་སྲས་མོ་ཤཱཀྱ་དེ་བ་ཁོང་ཡང་དུར་ཁྲོད་རོ་ཁང་ལ་བསྐྱལ་བ་རེད། ད་ཁོང་ལོ་ནས་ལོ། ཟླ་བ་ནས་ཟླ་བ། སྲས་མོ་ཤཱཀྱ་དེ་བ་ཁོང་ཕ་དང་མ་མེད་ནས་དྭ་ཕྲུག་ལྟ་བུ་བྱས་ནས་དེ་འདྲའི་རོ་ཁང་དུར་ཁྲོད་ལ་ལུས་ཡོང་དུས་སྐབས་སུ། དེ་ནས་སློབ་དཔོན་པད་མ་འབྱུང་གནས་ཁོང་བལ་ཡུལ་ཡང་ལེ་ཤོད་ལ་ཕེབས་ཡོང་དུས་སྐབས་སུ་མཇལ་བ་རེད། དེ་དུས་སྐབས་སུ་སློབ་དཔོན་པད་མ་འབྱུང་གནས་ཁོང་གིས། བལ་མོ་ཤཱཀྱ་དེ་བ་ཁོང་དེ་ནས་མཁའ་འགྲོ་མ་གི་མཚན་ཉིད་དང་ལྡན་པ། རྟགས་མཚན་དང་ལྡན་པ། གསང་སྔགས་ཀྱི་ཆོས་སྒྲུབ་པ་ལ་དེ་ནས་ཐབས་མེད་དུ་མི་རུང་བ་ཅིག་ཡིན་པ་ཅིག་གཟིགས་ནས་ཁོང་། དེ་ནས་སློབ་དཔོན་པད་མ་འབྱུང་གནས་ཁོང་དང་བལ་མོ་ཤཱཀྱ་དེ་བ་ཁོང་རྣམ་པ་གཉིས་ཨ་སུ་ར་ཡི་བྲག་ཕུག་ད་ལྟ་ཡང་ལེ་ཤོད་ལ་ཡོད་པའི་ཨ་སུ་ར་ཡི་བྲག་ཕུག་འདི་ཉིད་ལ་དེ་ནས་དཔལ་ཡང་དག་ཧེ་རུ་ཀ་གི་སྒྲུབ་པ་གནང་བ་རེད། ཁོང་རྣམ་པ་གཉིས་ཀྱིས་ཨ་སུ་ར་ཡི་བྲག་ཕུག་ལ་དཔལ་ཡང་དག་སྒྲུབ་པའི་སྐབས་སུ་བར་ཆད་རྣམ་པ་གསུམ་བྱུང་བ་རེད། ཀླུ་ཡི་བར་ཆད་དང་། གནོད་སྦྱིན་གྱི་བར་ཆད་དང་། བར་སྣང་ཁམས་ཀྱི་གློག་དམར་སྤྲིན་གསུམ་གྱི་བར་ཆད་རྣམ་པ་གསུམ་བྱུང་ཡོང་དུས་སྐབས་སུ། དེ་དུས་སྐབས་སུ་ཡང་ལེ་ཤོད་ལ་ལོ་གསུམ་གྱི་བར་དུ་ཆར་པ་ཐིགས་པ་གཅིག་ཡང་མ་བབས་ཡ་དང་། ལོ་ཏོག་ཡིན་ནའི་རྩ་ནས་མ་རྒྱས་དང་། མི་དང་བ་ཕྱུགས་སེམས་ཅན་མང་པོ་ཅིག་ཤི་བསྡད་ཡ་དེ་འདྲས་ཀྱི་བར་ཆད་མང་པོ་ཅིག་བྱུང་ཡོང་དུས་སྐབས་སུ། དེ་དུས་སྐབས་སུ་སློབ་དཔོན་པད་མ་འབྱུང་གནས་ཁོང་གིས་ག་རེ་དགོངས་པ་རེད་ཟེར་ན། ད་དེ་འདྲས་ཀྱི་བར་ཆད་སླེབས་བསྡད་ཡ་འདི་ངེད་ཀྱིས་ཕྱག་རྒྱ་ཆེན་པོ་སྒྲུབ་པ་ལ་བདུད་རྣམས་ཀྱིས་བར་ཆད་བརྩམས་པ་རེད། བར་ཆད་བྱས་པ་རེད་དགོངས་ནས། ད་འདི་བར་ཆད་བཏུལ་ཡས་ཀྱི་ཐབས། བར་ཆད་སེལ་ཡས་ཀྱི་ཐབས་འདི་ག་འདྲས་ཡིན་མིན་འདི་ད་བཙལ་ཡས་ཀྱི་ཆེད་དུ་ཁོང་གི་སློབ་མ། དེ་ནས་བལ་པོའི་གི་སློབ་མ་ཇི་ལ་ཇི་ས་དང་ཀུན་ལ་ཀུན་ས་གཉིས་ལ་ད་གསེར་དང་དངུལ་སྤྲད་ནས་རྒྱ་གར་འཕགས་པའི་ཡུལ་ལ་དེ་ནས་སློབ་དཔོན་པྲ་བྷ་ཧ་སྟི་གི་མདུན་ལ་དེ་འདྲས་ཀྱི་ཐབས་འདི་སྦྱང་ག་བཏང་བ་རེད། དེ་ནས་སློབ་དཔོན་པད་མ་འབྱུང་གནས་ཁོང་གི་སློབ་མ། བལ་པོའི་སློབ་མ་ཇི་ལ་ཇི་ས་དང་ཀུན་ལ་ཀུན་ས་ཁོང་རྣམ་པ་གཉིས་བལ་ཡུལ་ནས་རྒྱ་གར་འཕགས་པའི་ཡུལ་དཔལ་ནཱ་ལེནྡྲ་ཡི་ཕྱོགས་སུ་སླེབས་པ་རེད། དཔལ་ནཱ་ལེནྡྲ་ཡི་ཕྱོགས་ལ་སླེབས་ནས་ཁོང་རྣམ་པ་གཉིས་སློབ་དཔོན་པྲ་བྷ་ཧ་སྟི་གི་མདུན་ལ་ཡར་བཅར་ནས་གནས་ཚུལ་དེ་ཚོ་ཡར་ཞུས་ཡོང་དུས་སྐབས་སུ། སློབ་དཔོན་པྲ་བྷ་ཧ་སྟི་གིས་ཁོང་རྣམ་པ་གཉིས་ལ་དེ་ནས་ཕུར་པའི་བུདྡྷ་ཏ་མ་འབུམ་སྡེ་མང་པོ་ཅིག་ཡོད་པའི་ནང་ལོགས་ནས་དགྲ་བགེགས་འདུལ་བའི་ཕྲིན་ལས། དགྲ་བགེགས་འདུལ་བའི་ཕུར་པ་འདི་ཉིད་ཁོང་རྣམ་པ་གཉིས་ལ་བརྫངས་པ་རེད། ད་ཁོང་རྣམ་པ་གཉིས་ཀྱིས་ཕུར་པའི་གི་རྒྱུད་འདི་ཉིད་ཁྱེར་ནས་ཡང་ལེ་ཤོད་ཀྱི་ཕྱོགས་སུ་སླེབས་པ་རེད། ད་དེ་དུས་སྐབས་སུ་ཡང་ལེ་ཤོད་ཀྱི་ཕྱོགས་སུ་སླེབས་པ་ཙམ་གྱིས་ཁོ་རང་བར་ཆད་རྣམ་པ་གསུམ་ཞི་ཡས་དང་། ས་ལ་དྲོད་འབྱུང་ཡས་དང་། ནམ་མཁའ་ལ་སྤྲིན་འཐིབས་ཡ། བར་སྣང་ལ་ཆར་པ་བབས་ནས། ད་དེ་དུས་སྐབས་སུ་རྩི་ཤིང་དང་ལོ་ཏོག་དུས་གཅིག་ཏུ་སྨིན་ཡས་དང་། དེས་མ་ཟད་ད་མི་ནད་དང་ཕྱུགས་ནད་ཐམས་ཅད་ཞི་བ་མ་ཟད། མུ་གེ་སངས་པ་དང་། རྒྱལ་ཁམས་ཐམས་ཅད་དེ་དུས་སྐབས་སུ་ད་ཡང་ལེ་ཤོད་ཀྱི་དེ་ནས་ས་ཆ་དང་མི་མང་ཚང་མ་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཆགས་པ་རེད། དེ་ནས་སློབ་དཔོན་པད་མ་འབྱུང་གནས་ཁོང་གིས་ག་རེ་དགོངས་པ་རེད་ཟེར་ན། དཔལ་ཡང་དག་འདི་ཉིད་དངོས་གྲུབ་ནང་ལོགས་ནས་མཆོག་ཏུ་གྱུར་པ་རེད་འདུག་སྟེ། ཡིན་ན་ཡང་བར་ཆད་ཧ་ཅང་གི་མང་པོ་རེད་འདུག། དེ་ཡིན་པ་སོང་ཙང་སློབ་དཔོན་པད་མ་འབྱུང་གནས་ཁོང་དང་བལ་མོ་ཤཱཀྱ་དེ་བ་ཁོང་རྣམ་པ་གཉིས་ཨ་སུ་ར་ཡི་བྲག་ཕུག་ནང་ལོགས་ལ། དེ་ནས་དཔལ་ཡང་དག་ཧེ་རུ་ཀ་གལ་པོ་ཆེ་དང་། དེ་ནས་ཕུར་པའི་བུདྡྷ་ཏ་མ་འབུམ་སྡེ་དེ་གཉིས་སྤེལ་མ་བྱས་ནས་རེས་མོས་བྱས་ནས་ཁོང་རྣམ་པ་གཉིས་ཀྱིས་བསྒྲུབས་པ་རེད། བསྒྲུབས་ནས་མཐའ་མ་ལ་དེ་ནས་ཡང་དག་ཧེ་རུ་ཀ་གི་ལྷ་ཚོགས་དང་ཕུར་པའི་གི་ལྷ་ཚོགས་ཐམས་ཅད་ཞལ་མངོན་སུམ་དུ་གཟིགས་ནས་ཕྱག་རྒྱ་ཆེན་པོ་གི་རིག་འཛིན་མངོན་དུ་གྱུར་པ་རེད། ཡོངས་གྲགས་ཕུར་པའི་སྲུང་མ་ལ་12ཡོད་རེད། ཤ་ན་མ་མཆེད་བཞི། རེ་མ་ཏི་མཆེད་བཞི། སྲས་མོ་མཆེད་བཞི། ད་འདི་12འདི་ཕུར་སྲུང་12ཆགས་ཀྱི་ཡོད་རེད། སློབ་དཔོན་པད་མ་འབྱུང་གནས་ཁོང་གིས་ཨ་སུ་ར་ཡི་བྲག་ཕུག་ལ་ཕུར་པའི་ལྷ་ཚོགས་ཐམས་ཅད་ཞལ་མངོན་སུམ་དུ་གཟིགས་ནས། དེ་ནས་ཕུར་སྲུང་12འདི་ཉིད་དམ་ལ་བཏགས་ས་དང་། ཕུར་པའི་སྲུང་མ་ལ་ཡར་བསྐོས་ས་དེ་ཉིད་ཡང་གནས་རྩ་ཆེན་པོ་ཡང་ལེ་ཤོད། དེའི་ནང་ལོགས་ལ་ཡང་ཨ་སུ་ར་ཡི་བྲག་ཕུག་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། ཡང་ལེ་ཤོད་ཀྱི་གནས་འདི་ཉིད། ཨ་སུ་ར་ཡི་བྲག་ཕུག་འདི་ཉིད། ས་ཆ་དེ་ལ་བཞུགས་པའི་ཡུལ་མི་རྣམས་ཀྱིས་ག་འདྲའི་འདྲ་བོ་ཅིག་ལ་ཁས་ལེན་གྱི་ཡོད་རེད་ཟེར་ན། ཁོང་རྣམ་པ་གིས་དེ་ནས་ཨ་སུ་ར་ཡི་བྲག་ཕུག་འདི་ཉིད་གྲུབ་ཐོབ་གོ་རཀ་ནཱཐ་གི་བྲག་ཕུག་རེད་ལབ་ནས་ཁས་ལེན་གྱི་ཡོད་རེད། གྲུབ་ཐོབ་གོ་རཀ་ནཱཐ་ཁོང་ས་ཆ་འདི་ལ་ཡུན་རིང་པོ་ཅིག་བཞུགས་ནས་སྒྲུབ་པ་ཉམས་ལེན་གནང་ནས་བཞུགས་པ་རེད་ལབ་ནས་ཁས་ལེན་གྱི་ཡོད་རེད། དེ་ལ་བརྟེན་ནས་ཡུལ་མི་རྣམས་ཀྱིས་དེ་ནས་ཨ་སུ་ར་ཡི་བྲག་ཕུག་འདི་ཉིད་གོ་རཀ་ནཱཐ་གུ་ཕ་ལབ་ནས་ཞུ་གི་ཡོད་རེད། ཧིན་དུ་ལ་བསམ་བློ་བཏང་སོང་བ་ཡིན་ན། ཁོང་ཚོ་གིས་དེ་ནས་གནས་འདི་ཉིད་ཁྱབ་འཇུག་གི་གནས་ཡིན་པ་ཁས་ལེན་གྱི་ཡོད་རེད། ཡང་ལེ་ཤོད་ལ་ཡོད་པའི་རྡོ་རྗེ་རྣལ་འབྱོར་མའི་གི་གནསའམ། ཡང་མིན་ན་བཛྲ་ཡོ་གི་ནི་གི་གནས་ཀྱི་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཞུས་པ་ཡིན་ན། གནས་དེའི་སྐོར་ལ་བསམ་བློ་བཏང་སོང་བ་ཡིན་ན། དཔལ་ལྡན་ས་སྐྱ་པ་ལ་རྡོ་རྗེ་རྣལ་འབྱོར་མའི་གི་སྒྲུབ་ཐབས་མཁའ་སྤྱོད་སྐོར་གསུམ་ཡོད་རེད། ནཱ་རོ་མཁའ་སྤྱོད། ཨིནྡྲ་མཁའ་སྤྱོད། མཻ་ཏྲི་མཁའ་སྤྱོད། ད་ད་ལྟ་བཛྲ་ཡོ་གི་ནི་གི་གནས་རྡོ་རྗེ་རྣལ་འབྱོར་མའི་གི་གནས་འདི་ཉིད་མཁའ་སྤྱོད་སྐོར་གསུམ་གྱི་གནས་གཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡི་བཛྲ་ཡོ་གི་ནི་གི་ལྷ་ཁང་དེའི་ནང་ལོགས་ལ་ཡོད་པའི་སྐུ་འདི་ཉིད་དེ་རིང་ཁ་སང་ཡོངས་གྲགས་ཀྱི་མཁས་དབང་ཁ་ཤས་ཀྱིས་དེ་ནས་ཨིནྡྲ་མཁའ་སྤྱོད་ཀྱི་སྐུ་རེད་ལབ་ནས་གསུང་མཁན་ཡང་འདུག་ཡིན་ན་ཡང་སྐུ་འདི་གི་བཀོད་པ་དང་རྣམ་པ་ལ་ལྟ་ཡོང་དུས་སྐབས་སུ་ཡང་ནཱ་རོ་མཁའ་སྤྱོད་ཡིན་པའི་བཟོ་འདྲ་ཡང་འདུག་ད་འདི་སྐུ་འདི་ཉིད་ཨིནྡྲ་མཁའ་སྤྱོད་དང་ནཱ་རོ་མཁའ་སྤྱོད་མཻ་ཏྲི་མཁའ་སྤྱོད་ག་རེ་ཡིན་མིན་འདི་ཁྱེད་རྣམ་པ་མཁྱེན་མཁན་ཡོད་ན་དེ་ནས་ཀོ་མེན་ཐོག་ལ་བྲིས་གནང་རོགས་ཅེས་ཞུ་ཡ་ཡིན། ཡང་ལེ་ཤོད་ལ་ཡོད་པའི་བཛྲ་ཡོ་གི་ནི་གི་གནས་འདི་ཉིད་རྡོ་རྗེ་རྣལ་འབྱོར་མ་དང་འབྲེལ་བ་ཡོད་པ་སོང་ཙང་གནས་འདི་ཉིད་ལ་དེ་ནས་གཅོད་བཏང་ཡ་དང་རྡོ་རྗེ་རྣལ་འབྱོར་མའི་གི་སྒྲུབ་ཐབས་དེ་ཚོ་སྒྲུབ་པ་ཡིན་ན་ཕན་ཐོགས་ཧ་ཅང་གི་རྒྱ་ཆེན་པོ་ཡོད་རེད། ད་འདི་བཛྲ་ཡོ་གི་ནི་གི་གནས་ཀྱི་ངོ་སྤྲོད་མདོར་བསྡུས་ཙམ་ཞིག་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། དེ་ལས་རྒྱས་པ་ཁྱེད་རྣམ་པ་གཟིགས་ཡས་དང་མཁྱེན་ཡས་ཀྱི་འདོད་པ་ཡོད་ན་དེ་ནས་མཁའ་སྤྱོད་སྐོར་གསུམ་གྱི་ངོ་སྤྲོད་དང་མཁའ་སྤྱོད་སྐོར་གསུམ་གྱི་ལོ་རྒྱུས་དང་ཆོས་འབྱུང་ཁག་ནང་ལོགས་ལ་གཟིགས་རོགས་གནང་ཞུ་ཡ་ཡིན། དེའི་ནང་ལོགས་ལ་དེ་ནས་མཁའ་སྤྱོད་སྐོར་གསུམ་འདི་ཉིད་བལ་ཡུལ་དང་རྒྱ་གར་དང་བོད་ལ་དར་ཚུལ་ག་འདྲས་ཡིན་མིན་དང་གང་ཟག་སུ་ཡིས་དར་བ་ཡིན་མིན་དང་བརྒྱུད་ཚུལ་ག་འདྲས་ཡིན་མིན་དང་དེ་ནས་ཡང་ལེ་ཤོད་ཀྱི་གནས་འདི་དང་འབྲེལ་བ་ག་འདྲས་ཡོད་མེད་ཀྱི་སྐོར་ལ་ཡང་སླེབས་ཀྱི་འདུག་དེ་ལ་གཟིགས་རོགས་གནང་ཞུ་ཡ་ཡིན། ད་འདི་ངེད་ཀྱི་ངོས་ནས་ཡང་ལེ་ཤོད་ཀྱི་གནས་རྩ་ཆེ་ཤོས་ཨ་སུ་ར་ཡི་བྲག་ཕུག་དང་རྡོ་རྗེ་རྣལ་འབྱོར་མའི་གི་གནས་ཀྱི་ངོ་སྤྲོད་མདོར་བསྡུས་ཙམ་ཞིག་ཞུ་ཡའི་འབད་བརྩོན་བྱས་པ་ཡིན། དེ་མ་ཟད་ད་དུང་སྒྲོལ་མའི་རང་བྱོན་གྱི་སྐུ་དང་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་གིས་ངོས་འཛིན་གནང་བའི་གནས་དང་སྒྲུབ་ཁང་དང་མཚམས་ཁང་ཡང་མང་པོ་ཅིག་མཇལ་ཡ་ཡོད་རེད། ད་མཐའ་མ་ལ་ཞུ་ཡ་ལ་ཁྱེད་རྣམ་པ་ཅེ་ནལ་ལ་སབ་སི་ཀ་རེབ་གནང་མེད་པ་ཡིན་ན་སབ་སི་ཀ་རེབ་དང་ལའིཀ་གནང་རོགས་ཅེས་ཞུ་ཡ་ཡིན། སླར་ཡང་བརྙན་ཐུང་གཞན་པ་ལ་མཇལ་ཆོག་པ་བྱེད། ལགས་སོ། ཐུགས་རྗེ་ཆེ། Looking for the best deals on hotels and homes?